སྤྱིར་བཏང་ང་རང་ཚོ་རང་བཞིན་ལྷན་སྐྱེས་ལ་གཏོ་རྒྱག་ཟེར་དུས་ག་ལ་དྲག་པོའི་ལས་འདྲ་བོ་ཅིག་རེད་བསྡད་པ་རེད། མི་མང་ཆེ་བ་གིས་ངོས་འཛིན་ཡང་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་གཙོ་བོ་ཕན་ཡོན་ཁོ་རང་དྲག་པོའི་ལས་དེ་གཙོ་བོ་རེད། ད་གདོན་བགེགས་བར་ཆད་འདྲ་བོ་དང་ད་དེ་འདྲ་ཅིག་བསྟན་པ་ལ་འཚེ་བ་དང་བསྟན་འཛིན་སྐྱེས་བུ་ལ་གནོད་ཅིང་འཚེ་བ་བྱེད་པ་འདྲ་བོ། ཨ་ནི་འོ་ད་དེ་འདྲའི་གི་གནོད་པ་བྱེད་ཡ་འོ་ད་དེ་འདྲ་ཅིག་རེད། ད་ཡིན་ན་ཡང་ད་ལྟ་དེ་གཙོ་བོ་ད་ལྟ་ང་རང་ཚོ་རྒྱུད་སྟོད་གྲྭ་ཚང་ནས་ད་རྒྱུད་གྲྭ་སྟོད་སྨད་ཀྱི་ཨ་ནི་གཏོ་རྒྱག་གནང་དེ་ད་ལྟ་བོད་ཟླ་རྒྱུད་སྟོད་ཡིན་ན་བོད་ཟླ་12པའི་ཚེས་པ་19་དེ་ལ་གནང་གི་ཡོད་རེད། ལོ་གཅིག་ལ་གཅིག་མ་གཏོགས་ཡོད་མ་རེད། ད་དེ་ལ་བྱང་མཁར། ད་དེ་ཡིན་ན་གཙོ་བོ་དེ་འཇིགས་བྱེད་གཤིན་རྗེ་གཤེད་གཤིན་རྗེ་གཤེད་སྐོར་གྱི་བརྒྱུད་ནས་དེ་ནས་གཤིན་རྗེ་གཤེད་ཀྱི་མན་ངག་དང་སྙན་བརྒྱུད་མན་ངག་རྣམ་པ་གསུམ་ཡོད་རེད། ད་འཁྲུལ་འཁོར་དང་ཨ་ནི་སྦྱིན་སྲེག་དང་60་མ་ཟེར། ད་དེ་ནང་ནས་ད་ལྟ་གཏོར་མའི་འཁྲུལ་འཁོར་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་ལ་གཏོར་མ་དེ་ལ་དབྱུག་གུ་64ཟེར་ནས་ད་སྤྱིར་བཏང་བྱས་ན་64གི་གྲངས་ཀ་ཅིག་བརྩི་ཡ་ཡོད་རེད་གཏོར་མ་ལ། དེ་ག་རེ་བྱ་དགོས་རེད་ཟེར་ན་ང་རང་ཚོ་ལ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཆུ་ཚོད་24གི་རིང་ལ་ཨ་ནི་རླུང་གི་རྒྱུ་བ་དེ་21600ཡོད་རེད། འོ་ད་དེ་ཐམས་ཅད་ཀྱི་སྐབས་སུ་ཨ་ནི་རྣམ་རྟོག་གི་རྒྱུ་བ་དྲུག་ཅུ་ག་ཟེར་ནས་21600ཡོད་རེད། ཨ་ནི་རྣམ་རྟོག་གི་རྒྱུ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་དུ་གནོད་པ་བྱེད་པའི་གདོན་བགེགས་གདོན་དང་བགེགས་འོ་དེ་འདྲ་གི་ཅིག་སྣང་ཆ་མང་པོ་ཅིག་ཡོད་དུས་ག་ལ་འོ་དེ་ཆ་ཚང་གི་བར་གྱི་བཀག་ཡ་ཅིག་ཉིན་ཞག་གཅིག་གི་དབང་དུ་བྱས་ན་ཆུ་ཚོད་64ག་ཟེར་24གི་རིང་ལ་གདོན་བགེགས་མི་འབྱུང་བ་སོ་སོ་སྒྲུབ་པ་པོ་ཡིན་ན་དེ་འདྲ་རེད། ཨ་ནི་སྤྱིར་བཏང་བྱས་ན་ད་དཔེ་ཆ་ནང་ལ་ཡོད་པ་ནང་བཞིན་ད་གིན་ཞུས་པ་ནང་བཞིན་ཅིག་བསྟན་པ་དང་བསྟན་འཛིན་སྐྱེས་བུ་དམ་པ་སེམས་ཅན་གྱི་བདེ་སྐྱིད་འོ་དེ་ཚོ་ཆ་ཚང་ལ་ད་ཅིག་འགལ་རྐྱེན་བར་ཆད་བྱེད་ཡ། ལོ་གཅིག་གི་ནང་ལོགས་ལ་ད་དེ་ནས་ཀྱི་བར་ཆད་མངོན་ཆེན་པོ་འདྲ་ག་རེ་ཡོད་ན་དེ་ཅིག་སྨོན་ལམ་བརྒྱབ་ཨ་ནི་དེ་འདྲ་བྱས་ན་ཨ་ནི་ཞི་གི་ཡོད་ཟེར་བ་ད་དེ་ནས་གསུངས་འདུག་བ།